གྲོང་དང་དགོན་པ་རི་ཁྲོད་ལ་སོགས་པ། གང་དུ་སྡོད་ཀྱང་དགོས་རྩ་མི་འཆོར་ཞིང་། སུ་དང་འགྲོགས་ཀྱང་མི་མཛའ་མི་འཁོན་པ། རང་ཚུགས་འཛིན་པ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། གྲོང་དང་དགོན་པ་རི་ཁྲོད། ད་གྲོང་པ་ནང་བསྡད་ན་འདྲ། ཡུལ་མི་ཁྱིམ་མཚེས་ཡིན་ན་འཆམ་པོ་བྱེད་དགོས་རེད་གསུངས་རེད། འཆམ་པོ་ཨམ་ཙི་ཅིག་ག་ཅིག་ཞེ་པོ་ཅིག་ཧ་ལས་ལས་ཅིག་ག་ཅིག་ཡང་སང་ཉིན་གནངས་ཉིན་འཁྲུག་འགྲོ་རེད། དེ་ཡིན་དུས་གང་ཞེ་པོ་ཞེ་པོ་དེ་འཆམ་པོ་ཡིན་ཟེར་ན་ཅིག་སྐད་སྒྲིལ་འགྲོ་མཁན་དེ་འདྲ་བྱེད་རྒྱུ་མེད། བླ་མ་གྲྭ་པ་ཚོ་ཡིན་ན་ཡང་ཅིག་ཆོས་བྱེད་གྲོགས་ཡིན་ན་ཡང་དམ་ཚིག་གཙང་མ་ཡག་པོ་དགོས་རེད་དེ། ཧ་ལས་ལས་ཀྱི་ཅིག་པར་ཅིག་ཞེ་པོ་ག་ཅིག་ཅིག་ག་བྱས་ཏེ་ཡང་ཉི་མ་ཅིག་དེ་འཁྲུག་ཟེར་རྒྱུ་ལྟ་རྒྱུ་མང་པོ་ཆགས་ན། ད་ལྷག་པར་དུ་ང་རང་ཚོ་འདི་གནས་ཐ་རྒྱག་དུས་ད། མདང་ཁ་ཉིན་ཅིག་ཁར་པར་ཨེ་མ་ལེ་ཡིན་ཟེར་ག་ཅིག་ཧ་ལས་ལས་ཨེ་མ་ལེ་དེ་དགྲ་ནང་བཞིན། ད་ཀོང་རེས་ད་ཅིག་མ་འོ་བ་དེ་གཉེན་འདྲ་བོ་ཅན་ཅིག་ཞེ་པོ་ག་བྱས་སོང་། ཡང་མདང་ཁ་ཉིན་བར་སྐབས་དེ་ནས་ཡང་ཀོང་རེས་ད་ཨེ་གང་ཟེར་ཟེར་ན་མ་འོ་བ་དེ་ཁ་བྲལ་ཡང་ཨེ་མ་ལེ་བྱས་སོང་། ཡང་ཨེ་མ་ལེ་ཁ་བྲལ་ཡང་ཀོང་རེས་ད་ཅི་ཅི་ག་ཁོ་ར་སྡུག་ཅག་རེད་ཟེར་ན་ཟེར་ཚོད་ཐུག་ས་མ་རེད། ཡག་པོ་རེད་ཟེར་ན་ཟེར་ཚོད་ཐུག་ས་མི་འདུག་བ། ཅི་ཅི་ཅི་གང་རེད། ད་ན་ནིང་པར་ཏི་ག་མ་ནི་ན་གཅིག་རེད། གཅིག་ཞུ་ག་རེད། ད་ཡང་པར་ཏི་ག་མ་ནི་གོ་ད་ཡང་ཨ་གར་ག་མ་ནི་ཆོད་དེ། འོ་ད་དེ་ཡིན་དུས་གང་ལ་ཅི་མི་ཟེར་མཁན་དེ་ཅིག་སྐད་ཆ་བཤད་ན་བཤད་ཚོད། བསམ་བློ་བཏང་ན་བཏང་ཚོད་བྱེད་དགོས་འདུག་མ་གཏོགས་པའི། ང་རང་ཁྱེད་ཚོ་འདུག་ད་གནས་ད་ཆེ་བོ་དེ་ཅག་ཡིན། ཀ་རི་ཀར་ཏ་ཁ་ཤས་ཡོད། ད་ཀ་རི་ཀར་ཏ་རྒྱ་དེ་ཞིབ་ཞིབ་རྒྱུག་རྒྱུ་མི་འདུག་བ། ཀོང་རེས་ཡག་པོ་རེད་ཟེར་ཧ་ལས་ལས་བྱེད་རྒྱུ་མ་གཏོགས། ཡང་ཀོང་རེས་ང་རང་སྡུག་ཅག་རེད་ཟེར་དགོས་ཐུག་ས་རེད། མ་འོ་བ་དེ་སྡུག་ཅག་རེད་ཟེར་ཞེ་པོ་ཟེར་རྒྱུ་མི་འདུག་ཡང་སང་ཉིན་གནངས་ཉིན་མ་འོ་བ་དེ་ཡག་པོ་རེད་ཟེར་ཐུབ་དགོས་ས་རེད། དེ་ནང་བཞིན་གྱི་ཨེ་མ་ལེ་ཡག་པོ་རེད་ཟེར་རྒྱུ་མི་འདུག་ཡང་ཨེ་མ་ལེ་སྡུག་ཅག་རེད་ཟེར་དགོས་ས་རེད། ད་ཡིན་དུས་རང་ཚུགས་བཙུགས་ནས་བསྡད་དགོས་འདུག་མ་གཏོགས་ཧ་ལས་ལས་ཅིག་བྱས་ན་ང་རང་ཚོ་ནེ་པ་ལི་གི་ར་ནི་ཏི་དེ་ལ་བལྟས་ན་ཡང་ད་དངོས་གནས་སྐྱེ་བ་སྐྱེ་རྒྱུ་འདྲ་ཅིག་འདུག་བ། འོ་ཡ། དེ་རིང་ཀོང་རེས་ཡིན་ས་ག་ཅིག་ཅིག་མ་འོ་བ་དེ་སྡུག་ཅག་རེད་ཟེར། ཡང་མ་འོ་བ་དེ་ཆགས་ཀྱང་ཡང་ཨེ་མ་ལེ་སྡུག་ཅག་རེད་ཟེར། ཡང་ཨེ་མ་ལེ་ད་ཅིག་དེ་ནི་ཀོང་རེས་སྡུག་ཅག་ད་ཁྱེད་ང་ཚོ་དེ་ཆ་ཆོག་སེམས་ཅི་ག་མེད་དེ་གི་ཅིག་འདུག་བ། འོ་དེ་ལ་རང་ཚུགས་མ་ཐུབ་པ་ཟེར། རང་ཚུགས་མ་ཐུབ་མི་དེ་དེ་རེད། དེ་རིང་ཡག་པོ་ཡིན་ཟེར། སང་ཉིན་ན་དེ་རིང་དགའ་དགའ་ཅིག་ཟེར། སང་ཉིན་ཅིག་མི་དགའ་ནག་ལོག་མིག་ལོག་ད་དེ་སྡུག་ཅག་རེད། དེ་ཡིན་དུས་གང་ལ་མི་ཟེར་གི་ནི་རང་ཚུགས་ཆོག་པ་དགོས་རེད། ཡ་གི་དཔོན་པོ་གནས་ད་ཆེ་ཡ་རྒྱ་ད་པར་ཙམ་འདྲ་ད་ཨོ་ལི་ད་སྡེ་པ་ཁོ་རང་ཚོ་ཅི་བྱེད་ན་བྱེད། ང་རང་ཚོ་ས་ཆ་གཅིག་ལ་དེ་ནི་སྔ་དྲོ་ཅིག་ཀོང་རེས་དང་ཡང་ཨེ་མ་ལེ་གཉིས་དེ་ཆེ་རྡོག་རྡོག་ཆོད་འགྲོ་འོ་ན་དེ་ཚོད་ཅིག་སྐད་ཆ་ཅིག་བཤད་པ་བྱེད་པ་རེད་མ་གཏོགས་ཧ་ལས་ལས་ཞུ་མ་བྱེད་པ་ཡང་ང་ཚོ་འཁྲུག་པ་ཤོར་འགྲོ་རེད། ང་ཚོ་འདིར་ཨ་ད་ཅེ་ས་ད་ཅེ་འདིར་མང་པོ་འདུག་བ། ཨོ་ངས་དེ་ཚོ་རིན་པོ་ཆེ་ལ་ཇུས་གཏོགས་བྱེད་དགོས། ཁོ་རང་ཡ་གི་ནི་ཆོས་བྱེད་ཀྱི་མ་ཤེས་འདི་ང་ཚོ་ར་ཞིག་གི་སྐད་ཆ་ཁ་བཤད་ལ་གང་བྱེད་ཟེར་ཁྱེད་འདི་བསམ་དགོས་རེད་དེ། ཨ་མ་ལགས་རང་ལབ་རེད། དངོས་པོའི་གནས་ཚུལ་དེ་རེད་བ། དེ་ཡིན་དུས་གང་ལ་ཐམས་ཅད་ཀྱིས་གཟབ་གཟབ་བྱེད་དགོས་མ་གཏོགས། ངས་ནམ་རྒྱུན་ལབ་པའི་ཁྱེད་རང་ཚོ་བཙུན་ལབ་བྱེད་དུས་གང་འཁྲུག་པ་རྩ་ནས་མ་རྒྱབ། ང་རང་ཚོ་འོ་འདིར་བྱས་སོང་། ང་རང་ཚོ་ཡུལ་ཚོ་བདུན་ནང་ལ་མང་པོ་བྱས་སོང་། བཙུན་ལབ་ལ་སྒོར་བཅུག་མ་སོང་ཟེར་ནས་ཁོ་ར་སྤུན་ཀྱག་ཐམས་ཅད་ལོ་གཉིས་གསུམ་ཁ་ལག་བྱས། ཨོ་ཡ། ཁོ་ར་ནོར་གི་ཨ་ཅོ་རྡུང་ལ་རྡུང་ལ་བྱས། ཨ་ཅོ་གི་ནོར་རྡུང་ལ་རྡུང་ལ་བྱས། ཟ་ལ་ཟ་རེས་བྱས། གཏོང་རེས་བྱས། འཁྲུག་པ་བརྒྱབ། ཨོ་ཡ། དཔུང་པ་ཞིག་མང་པོ་བྱས་ཡིན་པ། ཡང་ལོ་གཅིག་གཉིས་ཡོད་ཡིན་པ་ཀྱང་ཡང་ཁོ་རང་གི་ཚང་ད་དེ་འདྲ་ཞབས་འདྲེན་ཆང་མ་ཡག་པོ་ཡོད་མ་རེད། ང་རང་ཚོ་རོང་པ་ཟེར་མཁན་དེ་ཤི་ན་ང་ནི་རོ་སྐྱེལ་ལ་ཆ་མཉམ་ཧོར། སྔ་དྲོ་སུམ་ཆང་ས་བརྒྱབ་ན་གོང་བག་ལེན་བཏང་ན་མཉམ་ལ་བསྡད་ནས་ཅི་ག་བྱེད་དགོས། ང་རང་ཚོ་ཡུལ་མི་ཁྱིམ་མཚེས་ཟེར་མཁན་དེ་དཔེ་མི་གི་དགྲ་ཟླ་དགོས་མ་རེད། ཁོ་ཚོ་ཡ་གི་གནས་སྟངས་ཀྱང་བྲལ་རྒྱུ་དང་ཤོར་རྒྱུ་མང་པོ་ཡོད་རེད། ང་རང་ཚོ་ཐམས་ཅད་སྐྱིད་སྡུག་ཅི་བྱུང་ན་མཉམ་དུ་ཅི་ག་བྱེད་དགོས། དེ་འདྲ་བྱེད་དགོས། དེ་འདི་གང་འཁྲུག་པ་ཞེ་པོ་རྒྱག་རྒྱུ་ཡོད་མ་རེད། བཙུན་ནག་ཁང་ནས་སྒོ་ཁ་ཅིག་ནས་འབར་བཅུག་དགོས་ནས་བཅུག་འོ་ད་དེ་ཡང་དགའ་འཁྲུག་པ་དེ་མ་རྒྱག་པ་བྱས། འོ་ཡ། དེ་འདྲ་བྱེད་དགོས་རེད་མ་གཏོགས་ད་ཞེ་པོ་ཧ་ལས་ལས་ཅིག་བླ་མ་ལས་ཀྱང་ཅིག་དངོས་གནས་གནས་སྟངས་རྩ་ཆེ་ཡིན་མདོག་མདོག་ན་ནིང་གཞེས་ནིང་ད་ག་རེ་གནས་སྟངས་ཅིག་ལས་དུས་རྒྱ་གླིང་བུས་རྔ་རྡུང་རོལ་མོ་འདུག་ལ་ཞབས་འདྲེན་ད་དེ་ཚོ་འདི་བས་ཙམ་བཤད་ཀྱི་མ་ད་ངས་བཤད་ཀྱང་བཤད་ཀྱི་ད་ཆ་མ་བྱུང་སོང་། དེ་རིང་ཁ་ཡ་ཡང་ཁ་ཤོར་ཡོང་སོང་། འོ་ཡ། གནས་སྟངས་ལས་དུས་སེམས་ཁྲལ་བྱས་ང་ཚོ་ལུང་པ། འོ་ཡ། དེ་འདྲ་ཞབས་འདྲེན། དེ་ཆོས་པ་རྒྱ་རེད་པ། དེ་ཆོས་པ་ཀར་ཀར་དུ་རྒྱ་དེ་ཅི་ལས་དེ་ལས་ཀྱི་མེད། ཨ་ཅེ་བུ་མོའི་གདོང་པ་མཐོང་ན་བུ་མོ་ང་དེ་ཕྲུ་གུ་ང་ལ་རྐུ་མ་བྱེད་པ་ལ་ཤོད་ལ་ཤོད་ལ་འདུག་ཟེར། ཅི་ལབ་དེ་ལ་ཅི་མེད། རྔ་དང་རོལ་མོ་ཐམས་ཅད་འདུག་གནས་སྟངས་ང་ཚོ་དེ་འདྲ་བྱེད་ཀྱི་ཡོང་གི་རེད་པ། ཞབས་འདྲེན་རེད་པ། འོ་ཡ། དེ་འདི་ད་དེ་གོ་ལོག་གོ་ལོག་ཏུ་བྱེད་ཀྱི་རེད། འོ་ཡ། དེ་འདྲ་བྱེད་རྒྱུ་མེད་རེད། དེ་ཡིན་དུས་རང་ཚུགས་འཛིན་པ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། ཀུན་མཁྱེན་ནོ། གྲོང་དང་དགོན་པ་རི་ཁྲོད་ལ། གང་དུ་སྡོད་ཀྱང་དགོས་རྩ་མི་འཁོན་པ། ཧ་ལས་ལས་ཀྱི་ཅིག་དགོས་བྱེད་རྒྱུ་མེད་ལ་དམིགས་བསལ་གྱི། འོ་ཡ། ཧ་ལས་ལས་ཀྱི་ཅིག་གྲོགས་པོ་ཡིན་སྐད་ཐམ་མཁན་བྱུང་ན། སུ་དང་འགྲོགས་ཀྱང་མི་མཛའ་མི་འཁོན་པ། སུ་ལ་སོང་ན་ཧ་ལས་ལས་ཀྱི་མཛའ་བོ་མ་བྱེད་ལབ་རེད། དཔེ་མི་གི་ཁོག་པ་ནང་འཛུལ་འགྲོ་ལ་ཧ་ལས་ལས་ཀྱི་དེ་ནས་ཁོ་ར་དགྲ་ནང་བཞིན་བྱས་ནས་གྲི་འཛུགས་སྙིང་འཛུགས་པ་མ་བྱེད་ལབ་རེད། སང་ཉིན་གྲི་འཛུགས་སྙིང་འཛུགས་བྱེད་མཁན་དེ་ཡང་གཉེན་ཆོད་འགྲོ་བའི་ཉེན་ཁ་ཡོད་རེད། ངས་འདི་མཐོང་སོང་། དང་པོ་ཀྱང་འཁྲུག་པ་མང་པོ་ཀྱང་དཔེ་མང་པོ་བྱས་སོང་། ཡང་ཞབས་ནས་བོང་ཕར་དེ་ཕྲུ་གུ་མག་པ་ནང་ཡང་འཆམ་པོ་ཁོ་རང་སྐད་འགྲོ་འདྲ་འདྲ་པོ་བྱས་སོང་། ཡང་ལོ་གཅིག་གཉིས་ཡར་སྐབས་ཡང་འཁྲུག་པ་བྱས་ཁར་པར་མགོ་ལྕགས་སྣ་ལུག་མང་པོ་བྱས་སོང་། དེ་ང་ད་མིའི་མིང་བཤད་ན་བཤད་ཀྱི་རེད། བླ་མ་རིན་པོ་ཆེ་ང་ཚོ་དཔེ་མི་གི་འབད་རྩོལ་བྱས་སོང་། ང་ཚོ་ལ་སྣ་བྱས་སོང་ཟེར། སང་ཉིན་ང་ལ་ཡང་དེ་ནས་འཁྲུག་པ་རྒྱག་ལེ། འཁྲུག་པ་མ་བརྒྱབ་ན་ཡང་སེམས་ཕམ་པོ་བྱེད་ཀྱི། དེ་མིང་མ་བཏོན་པ་ང་ཚོ་འདི་གཡས་གཡོན་གྱི་ཡུལ་ནང་ལ་ག་འདྲ་ག་འདྲ་བྱས་སོང་ཡང་མཐོང་རྒྱུ་འདུག་བ། འོ་ཡ། དེ་བསྟན་དུས་ད་ཧ་ལས་ལས་འཁྲུག་པ་མ་རྒྱག་ཧ་ལས་ལས་མཛའ་མཛའ་མ་བྱེད། རང་ རང་གི་གཉེན་སྤུན་དུ་གཉེན་སྤུན་ནང་བཞིན་ཤོག་ཕ་མ་དེ་ཕ་མ་ཤ་སྟག་ཤོག་ཨ་ཞང་དང་ཨ་ཁུ་ཨ་ཁུ་ཤ་ཤ་ཤོག་ཚུལ་ཐབས་བྱེད་དུ་བོར་བླུག་རྒྱུ་ནི་བླུག་རང་གི་ཨ་ཞང་དང་དམ་ཚིག་མ་ཧྲང་ཨ་ཁུ་དང་དམ་ཚིག་མ་ཧྲང་བ་བྱེད། ཡུལ་མི་ཁྱིམ་མཚེས་ནང་ལ་མ་འཁྲུག་པ་བྱེད། ཚུལ་ཐབས་བྱེད་དུ་མ་འཁྲུག་རང་ལ་བྱེད། ཁོས་སྒོར་མོ་1000་རེ་སྟེར་ན་ཡག་ཤོས་རེད། དུས་ཨམ་དང་བླུག་བོར་དགོས་བཅུག་ཤོག་ཨང་ཡ་དེ་ནས་ད་རུང་སྒོར་མོ་1000་ལེན་ན་བོར་དུ་དུས་མ་བཅུག་1000་1000་སྟེར་མཁན་ལ་མ་བཅུག་ཨ། ཏིང་མི་འཇིགས་ལོག་ཅིག་བཅུག་ཤོག་དེ་སང་དངུལ་སྟེར་མཁན་ཁོ་མེད་མཁན་ཆགས་འགྲོ། དེ་གནས་སྟངས་ཀྱང་ཡག་པོ་ཆགས། གནས་སྟངས་སྡུག་ཅག་ཆགས་རྒྱུའི་རྒྱུ་མཚན་ཚོ་ང་རང་ཚོ་འཛམ་ཐང་ཀྱང་ཡག་པོ་མེད་སྐད། འཛམ་ཐང་ཀྱང་དེ་ཁོའི་ཁ་ལ་འགྲོ་ནས་ལུག་ནང་བཞིན་ཡར་ཡར་མར་མར་འགྲོ། དེ་ང་ཚོ་ནས་འཛམ་ཐང་ཀྱང་དེ་ཁོ་ཚོ་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། ཨོ་ཡ་ཁོས་ཅི་ཟེར་གྱི་འདི་མ་བྱེད་མ་བྱེད་ཟེར་གྱི་འདི་བྱས་བཞག་ན་དེ་ཁོ་ཚོ་ཡག་པོ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་འཁྲུག་པ་མ་རྒྱག་ང་རང་ཚོ་སྤུན་ཀྱག་ནང་འཁྲུག་པ་མ། ཡུལ་མི་ཁྱིམ་མཚེས་འཁྲུག་པ་མ་རྒྱག་ལྷག་པར་དུ་གཉེན་སྤུན་ཐམས་ཅད་དེ་ནས་ཟ་རིལ་འཁྲུག་རིལ་བྱེད་དེ་འདྲ་མ་བྱེད། ཨོ་ཡ་དེ་ཡིན་དུས་གང་ལ་རང་གི་དངོས་གནས་ཀྱི་དེ་ནས་ཅིག་གནས་སྟངས་འདྲ་བོ་ཡིན་ན་ཅིག་འགོ་ཁྲིད་འདྲ་བོ་དང་ཡག་པོ་ཅིག་དྲང་པོ་ཅིག་ཀོང་རེ་སི་ཡིན་ན་ཁྱད་པར་མི་འདུག་ཨེམ་ཨེལ་ཨེ་ཡིན་ན་ཁྱད་པར། མའོ་ཝ་དི་ཡིན་ན་ཁྱད་པར་མི་འདུག་མ་ཛུར་ཀི་སན་པར་ཊི་ཡིན་ན་ཁྱད་པར་མི་འདུག་སུ་དང་སུ་ཡིན་ན་ཡང་མི་ལ་ཕན་ཐོགས་མཁན་ཅིག་མི་གཤིས་ཀ་དྲང་པོ་ཅིག་དེ་འདྲ་བྱས་ན་ཏོག་ཙམ་ཕན་ཐོགས་ཡོང་རྒྱུ་རེད། ད་དེང་སང་ནེ་པཱལ་ལ་འགྱུར་བ་ཆེན་པོ་ཐེབས་སོང་། བ་ལིན་ཤ་ཟེར་གི་སླེབས་སོང་། ར་བི་ལ་མི་ཆ་ནས་ཟེར་སླེབས། ད་དེ་ཚོ་ཐམས་ཅད་ཀོང་རེ་སི་ཨེམ་ཨེལ་ཨེ་མའོ་ཝ་དི་སུ་ལ་འགྲམ་ལྕག་ས་ཐམས་ཅད་རེད་རེད། དེ་ཚོ་ཨོ་ཡ་ཅི་ཅི་ག་ཁོ་རང་ཚོ་འདི་འདྲ་པར་ཊི་ཆེན་པོ་ར་སི་ཊྲི་ཡ་པར་ཊི་ཡིན་ཟེར་གི་ད་དེང་སང་རྡོག་རྒྱ་དོན་དང་ད་ཕམ་འགྲོ་གི་འདུག་ཨོ་ཡ། དེ་འདྲ་དེ་ཡིན་དུས་དང་དེ་འདྲ་ཡིན་དུས་དང་ང་རང་ཚོ་ཐམས་ཅད་ལ་ནི་མི་ཡག་པོ་ཞིག་དགོས་ཀྱི་རེད། གནས་སྟངས་ཡིན་ན་གང་ནས་མི་ཡག་པོ་ཞིག་བྱུང་ན་འགྲིག་དེར་མ་གཏོགས་གི་ཨེམ་ཨེལ་ཨེ་མའོ་ཝ་དི་ཀོང་རེ་སི་གི་བག་ཆགས་ཅི་ལ་མི་འདུག་ཨ། ད་དེ་འདྲ་ལབ་ན་འདིར་ཡང་གནས་སྟངས་མང་པོ་དེ་དེ་ཡང་ཚིག་པ་ཟ་འོང་། ཨོ་ཡ་དེ་ཚིག་པ་ཟ་ན་ཟ་བ་ལྟར་ཟ་དོ། དེ་ཡིན་དུས་གང་ལ་རང་ཚུགས་འཛིན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་ཞེ་པོ་ཞེ་པོ་ཅིག་མིའི་ཁ་ལ་རྒྱུག་རྒྱུ་མེད་རེད་ལབ་རེད། མིའི་ཁ་ལ་མ་རྒྱུག་དེ་ལ་རང་ཚུགས་ཐུབ་པ་ཟེར་རེད། ང་རང་ཚོ་མངའ་རིས་ལུང་པའི་དཔེ་ཅིག་ལ་གསེར་ཞོ་གང་གིས་རང་ཚུགས་ཐུབ་ཟེར། གསེར་ཞོ་གང་དེ་འདུག་བྱས་ན་ཀེར་ཀེར་རེ་དེ་ལངས་འདུག་ཟེར། འོ་དེ་ཟེར་གྱི་ན་ཡང་རང་གི་ཚོད་དེ་རང་དུ་སྒོར་མ་གཏོགས་མིའི་ཁ་ལ་མང་པོ་ཉན་ཡར་ཡར་རྒྱུག་རྒྱུག་མར་མར་མར་རྒྱུག་ས་པཎ་གྱིས་གསུངས་འདུག་མཁས་པ་རང་གིས་དཔྱོད་ཤེས་ཤིང་། བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱེར་མཁན་ཀུ་ཅོ་འདོན་པ་ན། རྒྱུ་མཚན་མེད་པར་གཞན་དག་འདུག་ཟེར། ད་དཔེ་མི་ཤེས་རབ་ཆེན་པོ་རེད། མཁས་པ་རང་གིས་རང་གི་བསམ་བློ་བཏང་མི་ཡག་ལོས་སུ་རུ་གདམ་གི་པར་ཊི་གང་རུང་མི་གང་རུང་དེ་ཧ་གོ་ནང་དུ་བཅུག་ན་འདི་ཡག་པོ་རེད། མི་ཡིག་ཅིག་ལབ་གི་འདུག་དེ་རྐུབ་རྒྱུག་ཚོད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 ་ཁོའི་ཁ་ལ་རྒྱུག་དེ་ནས་འཁྲུག་པ་རྒྱབ་ན་ནི་ཤིང་ཁྱོག་ཐོང་རྒྱག་ག་ནས་ཁྱོག་ཐོང་དྲུག་བདུན་དཔུང་པར་བཅོས་ཡར་རེ་རེ་རེ་མར་རེ་རེ་སོང་དེ་འདྲ་ཞིག་འཁྲུག་པ་རྒྱག་ས་རང་གི་ཨ་ཞང་རེད། རང་གི་ཨ་ཁུ་རེད། ཨ་ངོ་ཚ་ལ། ཨོ་ཡ་དེ་དེ་འདྲ་ཆོས་ཆོས་སུ་ཅང་མི་འདུག་ཨོ་དེ་དེ་ལ་དེ་ནི་ཁྱེར་མཁན་ཀུ་ཅོ་རྒྱུག་པ་ཟེར་རེད། ས་པཎ་གསུངས་ན། མཁས་པ་རང་གིས་དཔྱོད་ཤེས་ཤིང་། བླུན་པོ་གྲགས་པའི་རྗེས་སུ་འབྲང་། མིའི་རྐུབ་རྒྱུག་གི་རེད་ཟེར། ཁྱེར་མཁན་ཀུ་ཅོ་འདོན་པ་ནི་རྒྱུ་མཚན་མེད། མཚན་གང་ཁྱི་སྐད་རྒྱག་གི་འདུག་ཁྱི་ཁ་ཤས་ཀྱིས་ཅིག་མཐོང་གི་ཡོད་མ་རེད། ཨོ་ཨོ་སྒོ་ཚོ་ཞིའུ་ལ་མཐོང་དགོས་ན་ཞིའུ་ལུང་པ་ཁོར་སྐད་བཏང་ཞིག་ཅིག་སྐད་ཅིག་ཡོད་མ་རེད། མཐོང་རྒྱུ་ཅིག་ཡང་འདི་ཟེར་གི་ན་ཡིན་ཅིག་ང་ཨེམ་ཨེལ་ཨེ་ཡིན་ཟེར་གྱི་བ་ཨེམ་ཨེལ་ཨེ་ཟེར་དོགས་རྒྱ་ཅིག་ང་ཀོང་རེ་སི་ཡིན་ཟེར་གྱི་ཀོང་རེ་སི་ཐུག་གི་ཅིག་ང་མའོ་ཝ་དི་ཡིན་ཟེར་མཐོང་གི་ཅིག་ཁ་ཅིག་ང་འཇིར་བར་ཐམས་ཅད་དོན་དག་པོ་ཡིན་གྱི་དང་ཁྱི་ཁྱི་རྒྱུག་གི་ན་ཅི་བྱེད་རྒྱུ་མེད། ཨ་ཡ་དེ་ཡིན་ན་ཡང་ཆུང་མ་མུ་ལེན་ཀན་ཟིན་དགོས་རེད། མི་གི་ཅིག་གནས་སྟངས་ཡིན་ན་ཁོ་ཡག་སྡུག་ཅིག་ཧ་གོ་དགོས། དེ་ཡག་སྡུག་ཧ་གོ་བར་ཅིག་མི་བཟང་ལོས་ལྟ་བར་ཁོ་ཕོར་སུར་ཟ་གི་འདུག་མི་འདུག་སྐད་ཆ་བརྟན་པོ་འདུག་མི་འདུག་དང་པོ་ཙུ་ནབ་ལང་འདོད་གི་ལབ་བཏང་མཁན་ན་དེ་ན་ཉིད་བྱེད་ཀྱི་འདུག་དང་མི་འདུག་དངོས་གནས་ཁ་དང་ཁོག་གཉིས་དེ་ཡག་པོ་འདུག་དང་མི་འདུག་ཨོ་ཡ་ལྐོག་ཟ་རུལ་སུངས་འདུག་དང་མི་འདུག་དེ་ཡག་པོ་ལྟ་ཐུབ་ན་དེ་ང་ལ་སང་ཉིན་མི་ཡག་ཏུ་ཡག་ཏུ་འགྲོ་གི་རེད་བ། ཁོ་ཚོ་ཡག་པོ་མ་བྱས་རང་བྱས། ཨོ་ང་ལ་དངོས་གནས་འཛམ་ཐང་གི་ང་ལ་དཔེ་ངོ་ཚ་བོ་བཟོ་གི་རེད་བསམ་གི་རེད། ང་ཚོ་དེ་ཅིག་ག་མེད་རེད། ཅིག་སྒོར་མོ་1000་དེ་ནས་དེ་དགོས་ཟེར་ལམ་སང་དེ་ལ་སོ། ངའི་ཨ་ཡང་ཟེར་ནས་ཅིག་ཟེར། ངའི་ཨ་བོ་ཟེར། ངའི་ཨ་ཡི་ཟེར་ནས་ཅིག་དེ་ཅིག་ཅིག་གང་གང་ཨ་ཡི་ཨ་ཡི་ཅིག་ག་ཅིག་ཕན་ཐོགས། ཁོ་ཚོ་ལ་སྒོར་མོ་རེ་རེ་གཉིས་རེ་རག་པ་ནི་ཅིག་ག་ཅིག་ཕན་ཐོགས་མི་འདུག་དེ་ཡིན་དུས་གང་རང་གི་ཧ་གོ་ངས་དེ་ནས་སྒོར་མོ་རེ་སྟེར་བྱུང་ན་སྒོར་མོ་དེ་ལོན་ཤོག་ཡག་པོ་ཡིན་ན་ཁོ་ལ་ཤོག་ཡག་པོ་མིན་མི་གཞན་དག་བཅུག་བཞག་ཅིག་ཁོ་ཡིན་གཅིག་མིན་གཅིག་ཅིག་དགོས་རྒྱུ་ཅི་ཡང་མ། ཁོས་སྒོར་མོ་1000་དེ་ཆ་གཅིག་བྱས་ན་དེ་བ་སྟར་ཐར་བྱེད་ཀྱོག་པེ་ཤ་ཡིན་འགྲོ། གཉིས་ནས་བ་སྟར་ཐར་བྱེད་ཀྱོག་མིན་ན། ཨོ་ཡ་ཁོ་ཤ་མི་བ་སྟར་ཐར་བྱེད་དགོས་བསམ། ཁོ་ས་འདི་བོར་པེ་ཤ་འདི་ག་དེ་འབུམ་ལྔ་དེ་ན་ང་སང་ཉིན་འབུམ་50་ཐམ་པ་ཚུར་ལེན་དགོས་བསམ། ཁོ་བསམ་བློ་ཀུན་སློང་ངན་པ་དེ་ཡིན་གྱི། དེ་ཁོ་རུ་ག་དུ་1000་ཚུར་བཟོ་ཡོད་འགྲིག་འདུག་ད་རུང་ཨ་བོ་ད་ཁོའི་སྐོར་རེད་ཟ་ཉིན་མེད་ཟེར་དེ་མ་གི་སྤྲང་ལོང་ཅིག་མ་མ་རེད་སྦྱིན་པ་གཏོང་ཤོག་སྤྲང་ལོང་ཅིག་ཟ་རྒྱུ་མེད་མཁན་གཏོང་ཤོག་དེ་ཡང་དགེ་བ་རེད། རྩ་ནས་མ་བྱུང་དགོན་པ་ལ་འདིར་བར་ཆད་ལབ་སོ་བསམ་པ་ལ་འདོན་ཆོག་དེ་འགྲིག་གི་རེད། ཨོ་ཡ་དེ་འདྲ་བྱས་ད་ངས་འདིར། ད་རིང་དེར་གནས་སྟངས་རྒྱ་ལ་གནོད་རྒྱག་རྒྱུ་ག་ལ་ཤེས་སོང་། ད་ཡ་ཅེས་འགྲིག་གི་རེད། ང་སུ་དང་འགྲོགས་ཀྱང་མི་མཛའ་མི་འཁོན་ཞིང་ཟེར། ད་ཧ་ལས་ལས་མཛའ་བོ་ཧ་ལས་ལས་རང་ཚུགས་བཟུང་དགོས་རེད་གསུངས་རེད། རང་ཚུགས་ཟེར་མཁན་དེ་མིའི་ཁ་ལ་མི་འགྲོ་བ་དེ་ལ་རང་ཚུགས་བཟུང་ཟེར་རེད། རྙིང་མ་ཡིན་ན་རྙིང་མ་རང་ཁང་ཡག་པོ་ཚུགས་བསྡད་དེ་ན་རྙིང་མ་རང་ཚུགས་ཟེར་རེད། དགེ་ལུགས་ཡིན་ན་དགེ་ལུགས་ཁོ་རང་རྗེ་ཡབ་སྲས་གསུམ་གྱི་དགོངས་པ་ཡག་པོ་དེ་ན་དེ་ལ་རང་ཚུགས་ཟིན་པ་ཟེར་རེད། ས་སྐྱ་ཡིན་ན་གོང་མ་རྣམ་ལྔ་དང་གོ་ཤག་བཏང་གསུམ་གྱི་དེ་ནི་ཁོ་རང་དགོངས་པ་དེ་ཡག་པོ་བཟུང་བསྡད་དེ་ན་དེ་ནི་དེ་ཡང་དེ་རང་ཚུགས་ཟིན་པ་ཟེར་རེད། བཀའ་རམས་ཀྱི་བཀའ་བརྒྱུད་ཅིག་ཡིན་ན་མི་ལ་མར་པ་དྭགས་པོ་གསུམ་གྱི་མར་མི་དྭགས་གསུམ་གྱི་དགོངས་པ་ཡག་པོ་ཅིག་བཟུང་བསྡད་དེ་གི་ཡིན་ན་དེ་རང་ཚུགས་བཟུང་པ་ཟེར་རེད། ཕར་ལ་ཆོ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 ་བ་རྒན་པོའི་གཅིན་པ་ནང་བཞིན་བ་རྒན་པོའི་གཅིན་པ་དེ་ཆོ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 ་ད་དེ་ནང་བཞིན་ཅིག་འགྲོ། དེ་ལ་རང་ཚུགས་མི་ཐུབ་པ་ཟེར། དེ་ལ་རང་ཚུགས་འཛིན་པ་ཁོ་བོའི་སྙིང་སྟོབས། དད་ལྡན་ཕོ་མོའི་འཚོ་བ་བརྒྱ་སྦྱར་ནས། བཟང་པོ་བཀུར་ནས་ཚུལ་འཆོས་སྤྱོད་པ་ཡང་། གཞན་སེམས་དཀྲུག་ཕྱིར་བདག་ཉིད་འཆིང་བའི་རྒྱུ། རོ་སྙོམས་སྤྱོད་པ། རོ་སྙོམས་སྤྱོད་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་དད་ལྡན་ཕོ་མོའི་འཚོ་བ་སྦྱར་ཅིང་། ད་བླ་མ་ཁ་ཤས་ལ་སྦྱིན་བདག་མང་པོ་ཐོབ་ནས། ཕྱི་རྒྱལ་གྱི་སྦྱིན་བདག་ནང་རྒྱལ་གྱི་སྦྱིན་བདག་ད་མི་མང་པོ་གཡས་ནས་སྐྱོར་གཡོན་ནས་སྐྱོར་ཡག་པོ་ཅིག་འགྲོ་དགོས་ན་ལབ་རེད། དད་ལྡན་ཕོ་མོའི་འཚོ་བ་སྦྱར་བྱས་ནས་བཟང་པོ་བཀུར་ནས་ཚུལ་འཆོས་སྤྱོད་པ་ཡིན། ད་ཁྱོད་དཔེ་བླ་མ་ཆེན་པོ་ཁྱོད་མཁས་པ་ཆེན་པོ་རེད། ད་ཁོ་རང་ཡང་མཁས་པ་ཆེན་པོ་ཡིན་མདོག་མདོག་མི་ཡང་མཁས་པ་ཆེན་པོ་རེད་ལབ། རང་ཡང་མཁས་པ་ཆེན་པོ། དེ་ནས་ཅིག་དཔེ་མི་གི་བཙུན་པོ་ཡིན་མདོག་མདོག་དཔེ་མི་གི་ཅིག་བཟང་པོ་ཡིན་མདོག་མདོག་དཔེ་མི་གི་མཁས་པ་ཡིན་མདོག་མདོག་ཟེར། དེ་འདྲ་གི་ང་རང་ཚོ་ཡིན་ན་ཚུལ་འཆོས་བྱེད་ཟེར། ང་རང་བཅོས་མ་བྱས་ན་ཟེར་ལབ་རེད། གཞན་སེམས་དཀྲུག་ཕྱིར་བདག་ཉིད་འཆིང་བའི་རྒྱུ་ཟེར། ད་ཅིག་ཆེན་པོ་མེད་ན་ཆེན་པོ་ཡིན་མདོག་མཁས་པ་མེད་ན་མཁས་པ་ཡིན་མདོག་མདོག་ཅིག་བསྡད་དུས་གང་ལ་རང་མགོ་རང་ལ་དེ་ནི་ཁོ་རང་འཁོར་འགྲོ་རེད་ཟེར། རང་སེམས་དཀྲུག་ཕྱིར། གཞན་སེམས་དཀྲུག་ཕྱིར་བདག་ཉིད་འཆིང་བའི་རྒྱུ་ཟེར། མི་གཞན་དག་སེམས་དཀྲུགས་ནས་བཟང་པོ་དང་བཙུན་པོ། བཟང་པོ་མེད་ན་བཟང་པོ་ཡིན་མདོག་བཙུན་པོ་མེད་ན་བཙུན་པོ་ཡིན་མདོག་མཁས་པ་མེད་ན་མཁས་པ་ཡིན་མདོག་ཟེར་བསྡད་བསྡད་ན་ནི། གཞན་སེམས་དཀྲུག་ཕྱིར་བདག་ཉིད་འཆིང་བའི་རྒྱུ། རང་ཉིད་ཁམས་གསུམ་འཁོར་བར་སྐྱེ་རྒྱུ་ཆགས་འགྲོ་རེད་ལབ། ཁྱོད་རང་དེ་འདྲ་གི་ཞེན་ཞེན་ཞེན་ནས། ཨོ་ཡ་དེ་ཡིན་དུས་གང་ལ་དེ་ནི་འཁོར་བ་རྒྱབ་རྒྱུ་ཆགས་ཀྱི་རེད། རོ་སྙོམས་སྤྱོད་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་བཟང་པོ་ཡིན་ན་འདྲ། མཁས་པ་ཡིན་ན་འདྲ། བཙུན་པ་ཡིན་ན་འདྲ། མིན་ན་འདྲ། མཁས་པ་ཡིན་ན་འདྲ། མིན་ན་འདྲ། ཨོ་གང་ཡིན་ན་འདྲ་ཡང་དེ་ནི་རང་གི་ཅིག་ཚུལ་འཆོས་དེ་མ་དགོས་པའི་གི་དངོས་གནས་ཀྱི་རང་ག་འདྲ་ཡོད་ན་དེ་ནང་བཞིན་གྱི་གཤིས་ཀ་དེ་བསྡད་རྒྱུ་དེ་གལ་ཆེན་པོ་རེད་ལ། རོ་སྙོམས་སྤྱོད་པ་ཟེར་ན་ཅིག་དེ་འདྲ་ཚུལ་འཆོས་མ་ཡིན་པ། བཟང་པོ་མ་ཡིན་ན་བཟང་པོ་ཡིན་མདོག་མ་ཡིན་པ། མཁས་པ་མ་ཡིན་ན་མཁས་པ་ཡིན་མདོག་མ་ཡིན་པ། ཨོ་ཡ་དེ་འདྲ་བྱེད་རྒྱུ་མེད་རེད་ཟེར། ད་མ་གཞི་བླ་མ་གྲྭ་པ་ཆེན་པོ་ཚོ་ད་ལྟ་དེ་རྐྱང་དེ་ད་དཔེ་འདྲ་བ་ང་འདྲ་བ་ཡིན་ན་ཡང་ཁྱེད་ཚོ་ད་ལྟ་ནམ་རྒྱུན་ནས་སྙིང་རྗེ་ཡག་པོ་ཡོད་རེད། ད་འོམ་ལོ་རང་དེ་སྡུག་ཅག་ད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་ངེད་གཉིས་གཅིག་དེ་འདྲ་སློབ་གྲྭ་དེ་ཀྱོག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 ་འགྲོ་དུས་སྒང་ལ་འདི་ཡུལ་ཚོ་ཐམས་ཅད་ཀྱིས་ཅིག་བསུ་མ་བྱས་པ་དྲན་གྱི་འདུག་སྐྱེལ་མ་བྱས་པ་དྲན་གྱི་འདུག་དངོས་གནས་ཅིག་ཡག་པོ་དཔེ་ཡག་པོ་ཡོད་རེད། ད་ད་ལྟ་ད་དེ་བས་ཀྱང་ཡག་སོང་། མི་ཐམས་ཅད་དཔེ་མི་ཧ་ལས་ལས་བྱེད་ཀྱི་ཡོད་རེད་དེ། དེ་ང་འདྲ་བ་ཅིག་ཡིན་ན་ད་ང་མི་འགའ་ཤས་ཅིག་བཀུར་གྱི་འདུག་མི་ཁ་ཤས་བྱེད་ཀྱི་འདུག་དེ་ང་དཔེ་མི་གི་ཅིག་ང་རང་ང་རང་ཞེ་པོ་དགའ་ཡིན་ཟེར་ང་རྒྱལ་བྱས། དེ་ནང་བཞིན་ཚུལ་འཆོས་བྱས་བསྡད་ན་དངོས་གནས་ཀྱི་དེ་འདྲ་ང་རང་འཁོར་བ་སྐྱེ་རྒྱུ་གི་རྒྱུ་རེད་བ། ང་དུས་དུས་བསམ་བློ་བཏང་གི་ཡོད། དེ་ངས་ཁྱེད་ཚོར་སྐྱག་རྫུན་འདི་རྩ་ནས་མེད། ང་རང་བསམ་བློ་ཨ་ནི་ད་དེ་རིང་ད་དངོས་གནས་ང་འདི་མི་ཚོ་དེ་གི་དཔེ་མི་གི་དེ་ནས་ལྟ་བ་15་20་གི་ཡར་སོས། ལྟ་བ་15་20་གི་མར་བསྐྱལ། ང་ཡ་དེ་འདི་ག་ལ་མི་མང་པོ་ཅིག་གི་འདིར་ཅིག་བྱེད་ག་ཅིག་གི་དེ་སང་ཉིན་ང་འདིར་རྩ་ནས་མེད་མཁན་ཅིག་ཆགས་ནས། ཨ་ཡ་ང་རང་གཅིག་པུ་རྒྱབ་ལ་དེ་ནས་ཀིར་པར་སྟངས་འཛིན་སྟོང་པ་ཅིག་གང་ཐང་པོ་བྱས་ནས་མར་བྱས་ཏེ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 ་འགྲོ་གི་ང་ཅི་འདྲ་བྱེད་ས་རེད་ང་བསམ་བློ་བཏང་གི་ཡོད། ཨོ་ཡ་ད་དེ་འདྲ་བྱས་ན་ཆ་སྐྱོན་མི་འདུག་ཨ་བསམ་རྒྱུ་གི་དེང་ཅིག་ང་ཨེ་སྐྱིད་མི་སྐྱིད་ལྟ་གི་ཡོད། དེ་འདྲ་མ་བྱུང་། ད་ལྟ་ཁྱེད་ཚོ་ང་དཔེ་མི་གི་དེ་འདྲ་བརྩི་སྟངས་ཆེན་པོ། སང་ཉིན་ཅིག་དངོས་གནས་ཀྱི་དུས་ཀྱི་འགྱུར་བ་ཆེན་པོ་འདྲ། སྔོན་མ་རྒྱ་ནག་ཅན་བོད་ལ་སླེབས་མཁན་རིག་གནས་གསར་བརྗེ་ཆེན་པོ་རེད་ཤོད། བླ་མ་ཐམས་ཅད་མགོ་ལ་སྐྱེ་དམན་ཚོ་ཞོན་རྒྱུ་འདྲ་བོ་དང་། བླ་མ་ཐམས་ཅད་ལ་དེ་ནས་ཁོར་བཙོན་ལ་བཏང་རྒྱུ་དང་རྡུང་རྡེག་གནང་རྒྱུ་དུས་ཚོད་ཆེན་པོ་དེ་ང་མྱོང་གི་རེད་བ་ཡ། ད་དེ་ང་རང་དེ་ལ་ཞེན་པ་ཆེན་པོ་ཡོད་ན་ཁྱེད་ཚོ་ང་ལ་དཔེ་ཡག་པོ་བྱེད་ཀྱི་འདུག་དེ་ལ་ཞེན་པ་ཆེ། སང་ཉིན་དུས་ཚོད་འགྱུར་ཏེ་དེ་འདྲ་ཅིག་དེ་ནས་སྔོན་མ་བོད་ལ་ནང་བཞིན་ཅིག་གི་དེ་འདྲ་བྱས་ན་དེ་ནས་ང་ལ་སེམས་འགྲོ་སྟངས་ལ་སྨྱོ་རྒྱུ་གི་ནང་ན་ཤར་གི་རེད་བ། ད་དེ་མི་ཡོང་བའི་འཆར་གཞི་ང་ད་ལྟ་ང་རང་བསམ་བློ་བཏང་དགོས། བློ་སྦྱོང་བྱེད་དགོས། བསམ་བློ་བཏང་དགོས། ད་ལྟ་ན་ན་ནིང་མ་འོངས་པ་དེ་གི་ནང་ལ་དེ་ང་རང་ཚོ་གི་དེ་2012་ཙམ་ནང་དུ་ལ་ད་དཔེ་མི་གི་དེ་2008་2009་ནང་ཕལ་ཆེར་ཕལ་ཆེར་དེ་ལ་ཆག་ལོག་ཆག་ལོག་བྱས་སོང་ཨང་། མི་ཁ་ཤས་ཅིག་གིས་ད་ང་ཚོ་ལ་ཞིག་དེ་ཅིག་དངོས་གནས་ཀྱི་ཡིན་ན་མིན་ན་ཅི་ཤེས་དེ་ད། དེ་ཁྱེད་རང་རྒྱག་མཁན་ཁ་ཤས་སོ། ཨོ་ད་མ་འོངས་པ་དེ་སླེབས་འོང་ཟེར་ཨ་ཟེར་ཟེར་ཡ་དེ་ད་ང་ཚོ་སྡུག་སྡུག་ཡིན་འགྲོ། ཨོ་ཡ་དེ་ནས་ཁ་ཤས་ཀྱིས་ཅིག་ང་ཚོ་དེ་ནས་ཡང་གར་ཡོང་ལ་ཁྱེད་རང་དེ་ནས་བཀག་ནས་བྲམ་ཟེ་ལ་མུ་མདའ་བཙུགས་ཀྱི་ཡིན་ཟེར་མཁན་བྱུང་འདྲ། དགོན་པ་ལ་མུ་མདའ་བཙུགས་ཀྱི་ཡིན་ཟེར་མཁན་བྱུང་། ཡང་གར་ཡོང་ལ་མུ་མདའ་བཙུགས་ཀྱི་ཡིན་དེ་འདྲ་ཡང་བྱུང་རེད། ད་དེང་སང་དེ་ཚོ་དད་པ་ཆེ་ཤོས་བྲལ་འདུག་དེང་སང་། ཨོ་ཡ་དེ་འདྲ་ཡང་བྱུང་། དེ་འདྲ་འོང་སྲིད་ཀྱི་རེད་བ་ཡ། སང་ཉིན་མི་འོང་ཟེར་ག་ནས་ཡོད། ཨོ་སང་ཉིན་སྐར་པ་དུས་ཚོད་འདྲ་འགྱུར་ཐམས་ཅད་ད་ད་ལྟ་མ་འོངས་པ་དེ་སྙིང་རྗེ་པ་དུས་ཨར་སྐབས་སྐད་ཅིག་བུད་སོང་རེད་མ་གཏོགས་མ་སྐད་ཅིག་རེད་མ་པུ་ར་ཁོ་རང་མ་འོངས་པ་དེ་གི་ཟིན་འགྲོ་བ་ན་ཆོས་བྱེད་མི་ཆོག་ཟེར་གྱི་རེད་བ། དགོན་པ་བཞག་མི་ཆོག་ཟེར་གྱི་རེད་བ། བླ་མ་བྱེད་མི་ཆོག་ཟེར་གྱི་རེད་བ། ཁོ་རང་ཚོ་ཀམ་ནིས་ཀྱི་སྲིད་དོན་ལྷག་པར་དུ་མ་འོངས་པ་དེ་སྲིད་དོན་དེ་དེ་རེད། ད་དེང་སང་མ་འོངས་པ་དེ་ཁོ་རང་སྲིད་དོན་དེ་ཡ་གི་དེ་མེད་པ་ཆགས་ནས་ད་ཅི་ཕྱི་ཅིག་གར་ཅིག་ལ་ཅིག་ཀམ་ནིས་ནང་ཌི་མོ་ཀི་རེ་སི་རེད་ཚར་རེད། ཚོང་ལ་རང་དབང་ཡོད་རེད། ད་སྨྲ་བརྗོད་ཅིག་དང་ཅིག་ང་རང་ཚོ་དེ་སྲིད་དོན་དེ་ལ་རང་དབང་མེད་པ་རེད། ཐམས་ཅད་ཆགས་ཚར། ད་ང་རང་ཚོ་ནེ་པཱལ་དེ་དེ་ནང་བཞིན་རེད་བ། ཅིག་གང་ལ་ད་དེང་སང་མ་འོངས་པ་དེ་ཨེ་མ་ལེ་ཡིན་ན་འདྲ། མ་འོངས་པ་དེ་ཡིན་ན་འདྲ། གང་ཡིན་ན་ཌི་མོ་ཀི་རེ་སི་སིས་ཊམ་ནང་འཛུལ་ཚར་རེད་བ། འདི་གི་དེ་ནས་ཁོ་རང་ནང་འཛུལ་ཚར་དུས་གང་ཅི་ཡིན་ཟེར་གང་པར་ཊི་གང་ལབ་ན་མང་ཌི་མོ་ཀི་རེ་སི་རེད་དེ་བ་རེད། དམངས་གཙོ་ལ་གུས་ཞབས་བྱེད་དགོས་ཡོད་རེད། ཁྲིམས་ལ་བརྩི་བཀུར་བྱེད་དགོས་ཡོད་རེད། སྒེར་སོ་སོ་གི་རང་བདག་ལ་བརྩི་བཀུར་བྱེད་དགོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་རེད། སྨྲ་བརྗོད་ལ་དེ་ནས་ཁོ་རང་པར་རང་དབང་ཐོབ་དགོས། དེ་ལྔ་དེ་ང་རང་ཚོ་དམངས་གཙོ་གི་གཞི་རྩ་དེ་དེ་རེད། ང་རང་དེ་ད་ཁས་བླངས་ཚར་དེ་ག་དེ་མའོ་བ་དེ་ལ་གང་ལ་ཟེར་ལ་མའོ་བ་དེ་ལ་ཨེ་མ་ནི་ག་རེ་ལབ་ན་ཡང་ཌི་མོ་ཀི་རེ་སི་རེད་དེ། ཁོ་དམངས་གཙོ་རེད་དེ། ཁོ་སྐྱོན་ཆ་འོ་མ། དེ་འདྲ་མ་ཡིན་པ་ཅིག་དམར་ཤོག་ཁོ་རང་གི་ལྟ་བ་ཅིག་ཟིན་ནས་ཅིག་བྱེད་ཀྱི་ཡིན་ན་དེ་ནི་དགོན་པ་བཤིག་གི་རེད་ད། བླ་མ་རྡུང་གི་རེད་ད། རྡུང་མཁན་ཁྱེད་ཚོ་འདི་ཡང་གར་ཡོད་ལམ་ཚོ་མ་རྡུང་གི་རེད། ཁང་ཁུང་ཚང་རག་ཚོ་གི་དད་པ་ཆེ་བ་ཅག་རེ་རྡུང་གི་རེད། ང་དེ་འདི་གང་དེ་འདྲ་བྱུང་ན་ག་རེ་བྱེད་ཀྱི་རེད་ང་བསམ་བློ་བཏང་དགོས་དུས་དུས། སྐྱོན་ས་རང་མི་འདུག་ཨ་ཟེར། ད་ད་ལྟ་ནས་སེམས་བློ་སྦྱོང་བྱེད་དུས་སྐབས་དེ་རང་མ་བྱུང་རེད། ད་རང་བྱེད་ཨ། མི་ཟེར་གི་མི་ཚེ་རེ་བསྐྱངས་ཟིན་ན་སུ་གི་རིང་པོ་རེད་ཟེར་གི་མེད། ད་ལྟ་ན་ཡང་འདྲ་མི་འདྲ་འོང་སྲིད་ཀྱི་རེད། དེ་ཡིན་དུས་གང་ལ་ང་རང་ཚོ་དེ་བླ་མ་ཚོ་ཡིན་ན་ཡང་ཅིག་སྦྱིན་བདག་གི་ད་ལྟ་ནང་བཞིན་གྱི་འབུལ་བ་ཕུལ་ལོང་། ད་ལྟ་ནང་བཞིན་གྱི་བརྩི་བཀུར་བྱེད་འོང་ཟེར་གི་དེ་འདྲ་གི་རེ་བ་ཆེན་པོ་བྱེད་རྒྱུ་མེད་རེད། འོ་ཡ་མཁན་པོ་དང་སློབ་དཔོན་ཚོ་ཡིན་ན་དེ་ནང་བཞིན་རེད། དེ་ནང་བཞིན་བསམ་བློ་ཡག་པོ་བཏང་འགྲོ་བར་མ་གཏོགས་གི་བློ་སྦྱོང་ཟེར་མཁན་དེ་